༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་ཕྱི་སྲིད་མི་སྣ་ཟུར་པ་དང་གྲོས་ཚོགས་འཐུས་མི་ཤ་ཤི་ཐ་རུར་ལགས་སུ་མཇལ་ཁ་སྩལ་གནང་མཛད་འདུག། མིས་བཟོས་རིག་ནུས་ལ་བརྟེན་ནས་ཡོངས་དགེ་མི་འགྱུར་རིན་པོ་ཆེ་མཆོག་གི་གསུང་སྐད་རྫུན་མ་བཟོས་ཏེ་གསུང་ཆོས་རྫུན་མ་སྒྲོག་པ་དང་ཞལ་འདེབས་བསྡུས་པ་སོགས་ཀྱི་གནས་ཚུལ་བྱུང་ཡོད་འདུག། མཚོ་སྔོན་ཞིང་ཆེན་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་ཟེར་བའི་བྲག་དཀར་རྫོང་གི་དགེ་འདུན་པ་ལོ་གཞོན་ཞིག་དགོན་པར་ཞུགས་མ་བཅུག་པའི་རྐྱེན་གྱིས་རང་སྲོག་བཅད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པར་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2151་ཤིང་འབྲུག་བོད་ཟླ་4་པ་ས་ག་ཟླ་བའི་ཚེས་22་དང་ཕྱི་ལོ་2024་ཕྱི་ཟླ་5་པའི་ཚེས་30་གཟའ་ཕུར་བུ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གསར་འགྱུར་ཁག་དབུ་འཛུགས་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་ཕྱི་སྲིད་ལས་དོན་མི་སྣ་དང་རྩོམ་པ་པོ། རྒྱ་གར་དབུས་གྲོས་ཚོགས་ཀྱི་འཐུས་མི་གྲགས་ཅན་ཤ་ཤི་ཐ་རུར་ལགས་སུ་མཇལ་ཁ་སྩལ་གནང་མཛད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་གྲོས་ཚོགས་འོག་མ་གི་འཐུས་མི་དང་རྒྱ་གར་གྱི་ཤེས་ལྡན་མི་སྣ་གྲགས་ཅན་ཤ་ཤི་ཐ་རུར་ལགས་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ཟླ་5་པ་གི་ཚེས་པ་30་གི་ཉི་མ་བོད་མིའི་དབུ་ཁྲིད་གོང་ས་མཆོག་ལ་མཇལ་ཁ་ཞུས་ཡོད་ཅིང་། མཇལ་ཁ་གྲུབ་ནས་ཁོང་གིས་གསར་འགོད་པ་ཚོར་སོ་སོས་གོང་ས་མཆོག་ནས་བྱིན་རླབས་ཞུ་ཆེད་ཁོ་ན་ལ་མཇལ་ཁ་ལ་བཅར་བ་དང་། མགོན་པོ་གང་ཉིད་ལ་མཇལ་ཏེ་ཁོ་རང་ལ་སེམས་གཏིང་ནས་ཡིད་འགུལ་ཆེན་པོ་ཐེབས་པ་དང་། ཧ་ལམ་སྔར་ཚོར་མ་མྱོང་བ་གི་བྱིན་རླབས་ཀྱི་ཚོར་བ་ཁྱད་པར་ཅན་ཟིག་རང་རྒྱུད་ལ་སྐྱེས་ཤིང་། དུས་ཚོད་རིམ་པར་སོང་བ་དང་བསྟུན། གོང་ས་མཆོག་ལ་མཇལ་རྒྱུའི་གོ་སྐབས་ནམ་བྱུང་ན། གོ་སྐབས་དེ་ཧ་ཅང་རྩ་ཆེན་པོ་དང་སྐལ་བ་བཟང་བོ་རེད་ཅེས་འགྲེལ་བརྗོད་གནང་གི་འདུག། It becomes so much more precious to have these moments with him when possible. He has given the world so much. མཇལ་ཁ་ལ་བཅར་དོན་ནི་མགོན་པོ་གང་ཉིད་ཀྱི་བྱིན་རླབས་ཐོབ་པ་དང་ཞལ་མཇལ་གསུང་ཐོས་ཀྱི་སྐལ་བ་ལྡན་ཆེད་ཁོ་ན་ཡིན་པ་དང་། འདས་པའི་ལོ་ངོ་མང་པོ་གི་རིང་ངས་ཁོང་ཐེངས་མ་བཞི་ལྔ་ཟིག་མཇལ་མྱོང་བ་དང་། དུས་ཚོད་རིམ་པར་འགྲོ་བཞིན་པ་དང་བསྟུན་ཁོང་ལ་མཇལ་རྒྱུའི་སྐལ་བ་ནམ་ལྡན་ན། དེ་ནི་ཧ་ཅང་རྩ་ཆེ་བ་གི་སྐལ་བཟང་གི་གོ་སྐབས་ཟིག་རེད། མགོན་པོ་གང་ཉིད་ཀྱིས་འཛམ་གླིང་སྤྱི་ལ་ལེགས་སྐྱེས་གྱ་ནོམ་པ་ཟིག་ཕུལ་ཡོད་པས། སོ་སོ་སྒེར་ལ་མཚོན་ནའང་མཇལ་ཁ་འདི་དམིགས་བསལ་གྱི་སྐལ་བ་བཟང་བོ་ཟིག་ཏུ་ཚོར་གྱི་ཡོད་ཅེས་འགྲེལ་བརྗོད་གནང་སོང་། མཇལ་ཁ་གི་སྐབས་གོང་ས་མཆོག་གིས་ཁོང་ཚོར་ཆོས་ལུགས་མཐུན་སྒྲིལ་དང་རྒྱ་གར་ལ་གུས་བརྩི་ཆེན་པོ་ཡོད་པར་གསུངས་པ་གི་སྐོར་ཡང་འགྲེལ་བརྗོད་གནང་གི་འདུག། He spoke to us today of the importance of religious harmony, of his respect for India, where he has been living for more than 50 years. ང་རང་གིས་ཐོག་མར་སྤྱི་ལོ་1979་གི་ལོར་སུད་སི་རྒྱལ་ཁབ་ཀྱི་ནང་གོང་ས་མཆོག་ལ་མཇལ་རྒྱུ་གི་གོ་སྐབས་ཐོབ་པ་ནས་ཐེངས་མ་བཞི་ལྔ་ཟིག་མཇལ་ཁ་ཞུས་མྱོང་བ་དང་། ང་ལ་མཚོན་ན་མགོན་པོ་གང་ཉིད་ནི་འགྲོ་བ་མི་ཁྱད་པར་དུ་འཕགས་པ། རྣམ་དཔྱོད་དང་བྱམས་བརྩེའི་བདག་ཉིད་ཆེན་པོ་བསམ་བརྗོད་ལས་འདས་པ་ཟིག་ཏུ་མཐོང་གི་ཡོད་ཅིང་། ཁོང་གིས་དེ་རིང་ང་ཚོར་ཆོས་ལུགས་མཐུན་སྒྲིལ་གྱི་བཀའ་འགངས་དང་རྒྱ་གར་ལ་གུས་བརྩི་ཆེན་པོ་ཡོད་པ། རྒྱ་གར་ནང་བཙན་བྱོལ་དུ་མི་ལོ་50་ལྷག་གི་རིང་བཞུགས་པ་དང་མགོན་པོ་གང་ཉིད་ཀྱིས་གུ་ཡངས་ཀྱི་དགོངས་པ་ཆེ་བཞེས་ཀྱིས་ཚན་རིག་པ་དང་འབྲེལ་བ་མཐུད་པ་སོགས། ང་ཚོ་ཕན་ཚུན་གྱི་བར་བཀའ་མོལ་ཧ་ཅང་དོ་གལ་ཆེན་པོ་བྱུང་ནས་སྐལ་བ་བཟང་བོ་ལྡན་སོང་ཞེས་འགྲེལ་བརྗོད་གནང་གི་འདུག། ཡང་ཁོང་གིས་མགོན་པོ་གང་ཉིད་དགུང་ལོ་89་ལ་ཕེབས་ཡོད་ནའང་། མུ་མཐུད་སྐུ་ཚེ་ཞབས་པད་བརྟན་པ་གི་སྒོ་ནས་ང་ཚོ་མི་གང་མང་ལ། ཁོང་གི་ངོ་མཚར་ཆེ་བའི་ཤེས་རབ་དང་བྱམས་བརྩེ་ཁྱབ་སྤེལ་གནང་ཐུབ་རེ་ཡོད་པ་དང་། ང་ཚོ་མཇལ་ཁ་ཞུ་མཁན་ཚོས་ཀྱང་ཁོང་གི་དགོངས་པ་བཞེས་སྟངས་ལ་མོས་གུས་ཆེན་པོ་ཡོད་པར་ཞུས་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། And we believe very much in his belief in compassion for all and religious harmony in our society. And of course, ངས་ཀྱང་མགོན་པོ་གང་ཉིད་ལ་ང་ཚོ་མཇལ་ཁ་ཞུ་མཁན་གྱི་རུ་ཁག་གི་ནང་ཁ་ཆེ་ཆོས་དད་པ་གཉིས་དང་ཧིན་དུ་ཆོས་དད་པ་གཉིས། ཡེ་ཤུའི་ཆོས་དད་པ་བཅས་ཡོད་པར་བརྟེན། ང་ཚོས་ཁོང་གི་དགོངས་པ་བཞེས་སྟངས་སྤྱི་ཚོགས་ནང་ཆོས་ལུགས་མཐུན་སྒྲིལ་དང་ཚང་མ་ལ་བྱམས་བརྩེས་སྐྱོང་དགོས་པར་མོས་གུས་ཤུགས་དྲག་གནང་གི་ཡོད་ཅེས་ཞུས་ཡོད་ཅེས་ཀྱང་ངོ་སྤྲོད་གནང་སོང་། རྒྱ་གར་གྱི་སྲིད་དོན་པ་དང་རྩོམ་པ་པོ་ཤ་ཤི་ཐ་རུར་ལགས་ནི་དངོས་ཡོད་དང་རྟོག་བཟོ་གཉིས་ཀ་གི་ནང་དོན་ལྡན་པ་གི་རྩོམ་རིག་སྣ་ཚོགས་སྤེལ་བ་གི་ཤེས་ལྡན་པ་ཟིག་ཡིན་པ་མ་ཟད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ཕྱག་ལས་གནང་བ་དང་། རྒྱ་གར་གྲོས་ཚོགས་ཀྱི་ཡང་ཕྱི་དྲིལ་དང་འཕྲུལ་ལས་ཚོགས་ཆུང་གི་ཚོགས་གཙོ་སོགས་གནང་བ་གི་མུར། ད་ལྟ་རྒྱ་གར་ཀོང་རེ་སི་ཆབ་སྲིད་ཚོགས་པ་གི་ཚོགས་མི་དང་རྒྱ་གར་གྲོས་ཚོགས་འོག་མ་གི་འཐུས་མི་བཅས་ཆགས་ཀྱི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བལ་བོད་ས་མཚམས་སྦས་ཡུལ་རོལ་པ་གླིང་ས་གནས་ནས་བཅར་བའི་དད་ལྡན་མི་གྲངས་26་ལ་མཇལ་ཁ་སྩལ་གནང་མཛད་ཡོད་པར། དད་ལྡན་པ་ཚོས་ཀྱང་ད་ནས་བཟུང་མ་ཎི་གསོག་སྒྲུབ་དང་ཆོས་ཚུལ་བཞིན་བྱ་རྒྱུའི་རང་རང་སོ་སོའི་དམ་བཅའ་ཕུལ་ཡོད་པ་མཇལ་ཁ་གོ་སྒྲིག་ཞུ་མཁན་བལ་ཡུལ་ཀོ་པན་དགོན་པའི་དགེ་འདུན་པ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་གསུངས་བྱུང་། པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། བལ་བོད་ས་མཚམས་སྦས་ཡུལ་རོལ་པ་གླིང་ས་གནས་ཀྱི་དད་ལྡན་པ་ཡོངས་ནས་དུས་ཡུན་རིང་པོ་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། འདི་ཚེས་29འི་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བལ་བོད་ས་མཚམས་སྦས་ཡུལ་རོལ་པ་གླིང་ས་གནས་ནས་ཕེབས་པའི་དད་ལྡན་པ་མི་གྲངས་26ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་བརྩེ་བ་ཆེན་པོས་མཇལ་ཁ་བསྩལ་ཡོད་པ་རེད། འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་མཇལ་བཅར་བ་ཁག་ཅིག་ལ་ད་རིང་ཁོང་རྣམ་པར་གོང་ས་མཆོག་གི་མཇལ་ཁ་ཞུ་རྒྱུའི་སྐལ་བཟང་གི་གོ་སྐབས་ཐོབ་པར་སེམས་ཚོར་ཇི་འདྲ་བྱུང་མིན་ཐད་བཅར་འདྲི་ཞུས་པར། ད་རེས་ཀྱི་མཇལ་ཁ་གོ་སྒྲིག་ཞུ་མཁན་བལ་ཡུལ་ཀོ་པན་དགོན་པའི་དགེ་འདུན་པ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་བལ་ཡུལ་དེ་བཞིན་བོད་དང་ལོ་རྒྱུས་ཀྱི་ཐོག་ནས་ཆོས་དང་རིག་གཞུང་གི་འབྲེལ་བ་དམ་ཟབ་ཡོད་པའི་རྒྱལ་ཁབ་ཞིག་དང་། བལ་ཡུལ་ནང་གི་མི་འབོར་40%ལྷག་ནང་པ་ཡིན་པའི་ཆ་ནས། བལ་ཡུལ་ནང་གི་སྐྱ་སེར་ཕོ་མོ་ཚང་མས་གང་ཐུབ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་ནས་ཆོས་ཀྱི་བག་ཆགས་བཟང་བོ་ཞིག་བྱུང་པ་ཡིན་ན། མ་འོངས་པར་བོད་ཀྱི་ཆོས་དང་རིག་གཞུང་དང་བོད་བསྟན་པ་ཆབ་སྲིད་ལ་ཡང་ཕན་ཐོགས་ཡོང་བའི་རེ་བ་ཞིག་ཁྱེར་ནས། དད་ལྡན་མང་ཚོགས་ཀྱི་འདོད་མོས་བཞིན་ཁོང་རྣམ་པ་བལ་ཡུལ་ནས་གོང་ས་མཆོག་གི་མཇལ་ཁ་ཞུ་ཆེད་ཕེབས་པ་ཞིག་ཡིན་པ་གསུང་གི་འདུག། ཨ་ནི་ཚེ་རབས་ནས་ཚེ་རབས་དུ་རྒྱལ་བ་རིན་པོ་ཆེ་གིས་དཔེ་རྗེས་སུ་ཟིན་པའི་གི་ཨ་ནི་ཆེད་དུ་བྱ་བའི་གདུལ་བྱ་ཅིག་ཆགས་པ་ཡིན་ན། ཨ་ནི་བོད་གངས་ཅན་གྱི་ལྗོངས་སུ་ཁོང་གིས་ད་སངས་རྒྱས་ཀྱི་བསྟན་པ་དེ་དཔེ་གཞི་ཚུགས་པོ་ཅིག་ཡོང་ཡས་དང་། ཨ་ནི་དེ་རྒྱལ་བ་རིན་པོ་ཆེའི་ཐུགས་དགོངས་གཞིར་བཟུང་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་དཔེ་ཞབས་ཏོག་རྒྱ་ཆེན་པོ་ཞུ་ཐུབ་ཡས། མུ་མཐུད་ནས་ཞུ་ཐུབ་ཡས་ཀྱི་ད་རེ་བ་ཅིག་ཡོད་པའི་སྐབས་དུ། ཨ་ནི་དེ་ད་སྐྱ་སེར་ད་སྤྱིར་བཏང་དགེ་འདུན་པ་དེ་ཚོ་ཡོད་པ་རེད་དེ། ཨ་ནི་སྐྱ་སེར་ད་ས་ཁུལ་གྱི་མི་མང་དེ་ཚོ་གང་ཐུབ་ཐུབ་ཨ་ནི་རྒྱལ་བ་རིན་པོ་ཆེ་དང་ཨ་ནི་ཞལ་མཇལ་གསུང་ཐུབ། ཨ་ནི་འདི་འདྲས་ཀྱི་ཆོས་ཀྱི་བག་ཆགས་ཟབ་མོ་ཅིག་བྱུང་ཡས་བྱུང་ན། ཨ་ནི་མ་འོངས་པ་ཏན་ཏན་ཨ་ནི་བོད་ཀྱི་བསྟན་པ་ཆབ་སྲིད་ལ་ཕན་གྱི་རེད་བསམ་ནས། ད་ལྟ་ཨ་ནི་བལ་ཡུལ་ཁུལ་ནས་འདི་འདྲའི་མཇལ་ཁ་ཞུ་ཡས་ཁོ་རང་མི་མང་ངོས་ནས་འདོད་པ་ཆེན་པོ་རེད་ལ། ཨ་ནི་ང་ཚོ་འདྲ་བོ་རྒྱུས་ཡོད་བྱས་ནས་ཨ་ནི་མི་མང་ལ་མཇལ་ཁ་རག་ཡས་དང་། ཨ་ནི་རྒྱལ་བ་རིན་པོ་ཆེ་དེ་ཨ་ནི་ག་འདྲ་ཡིན་པ་སྐུ་གསུང་ཐུགས་མཇལ་ཡས་ཀྱི་ཨ་ནི་དེ་འདྲ་ཅིག་བྱུང་བ་ཡིན་ན། ཨ་ནི་དགེ་མཚན་ཆེན་པོ་མེད་འགྲོ་བསམ། ད་ང་ཚོ་གི་འདི་ལས་འགུལ་ཟེར་ན་མི་འདུག་ད་ང་ཚོ་དམིགས་བསལ་གྱི་ཚོགས་པ་བཙུགས་ནས་འདི་འདྲ་བྱེད་ཀྱི་མེད་དེ། ཡིན་ན་གང་ཡོང་ཅི་ཡོང་ཨ་ནི་སུས་གང་ག་གི་རྒྱུས་ཡོད་བྱས་ནས་ཨ་རུ་བ་རུ་བྱས་ནས་འདི་འདྲ་བྱེད་ཀྱི་ཡོད་ལགས་སོ། ཡང་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་ཁོང་རྣམ་པ་བལ་བོད་ས་མཚམས་ནས་ཕེབས་པ་ཞིག་ཡིན་དུས། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་བརྩེ་བ་ཆེན་པོས་མཇལ་ཁ་བསྩལ་ཡོད་པ་མ་ཟད། དད་ལྡན་པ་ཚོས་ཀྱང་ད་ནས་བཟུང་མ་ཎི་གསོག་སྒྲུབ་དང་ཆོས་ཚུལ་བཞིན་བྱ་རྒྱུའི་རང་རང་སོ་སོའི་དམ་བཅའ་འབུལ་ཡོད་པ་ཁོང་ནས་མུ་མཐུད་གསུངས་དོན། ཨ་ནི་ཁོ་རང་ཚོ་མི་མང་ཚོ་ཡིན་ན་ཡང་ཨ་ནི་དེ་ནས་བཟུང་སྟེ་ཨ་ནི་པའི་མ་ཎི་བགྲང་བ་ལ་སོགས་པ་ཨ་ནི་པའི་ཆོས་ཚུལ་བཞིན་དུ་བྱེད་ཡས་ཀྱི་རང་རང་སོ་སོའི་དམ་བཅའ་ཞུ་བ་ལ་སོགས་པ་ཨ་ནི་འདི་འདྲ་བྱས་ནས་པའི་མཇལ་ཁ་དམིགས་བསལ་གྱི་ཨ་ནི་ད་བལ་ཡུལ་ཁུལ་ནས་ས་མཚམས་ཡིན་ལབ་དུས་རྒྱལ་བ་རིན་པོ་ཆེ་དང་སྐུ་ངོ་ཆ་ཚང་གིས་དམིགས་བསལ་གྱི་པའི་གཟིགས་པ་ཆེན་པོའི་ཐོག་ནས་ཨ་ནི་མཇལ་ཁ་གནང་སོང་། དཔེ་ཡག་པོ་བྱུང་སོང་ལབ་དུས་ཅི། ཡང་མཇལ་བཅར་བ་མིག་དམར་ཚེ་རིང་ལགས་ལྟ་བུ་ཆ་མཚོན་ན། ཁོང་གི་མི་ཚེའི་ནང་གོང་ས་མཆོག་བརྙན་འཕྲིན་ནང་མཇལ་བ་ཙམ་མ་གཏོགས་ཁོང་སྐུ་དངོས་སུ་མཇལ་མྱོང་མེད་པ་དང་། ད་རེས་གོང་ས་མཆོག་མཇལ་བར་ང་རང་སངས་རྒྱས་ཡུལ་ལ་ཕེབས་པ་ལྟར་སེམས་པ་ཧ་ཅང་དགའ་པོ་བྱུང་སོང་ཞེས་གསུང་གི་འདུག། རྒྱལ་བ་ཡིད་བཞིན་ནོར་བུ་དང་ཊི་ཝི་ལ་ད་མང་མང་མཇལ་སོང་ཨ། ད་འདི་དེ་རིང་ང་དངོས་སུ་མཇལ་བྱུང་ན་ང་སེམས་པ་དཔེ་སྐྱིད་པོ་བྱུང་སོང་། ད་ང་ཡང་ང་རའི་ནང་སེམས་ལ་ད་ང་སངས་རྒྱས་ཡུལ་ལ་སླེབས་པ་དང་དྲན་མ་བྱུང་སོང་། དེ་ས་རུ་ཐུགས་རྗེ་ཆེ་མི་ང་། ཡང་མཇལ་བཅར་བ་ཟླ་བ་ཚེ་རིང་ལགས་ཀྱིས་ཀྱང་གོང་ས་མཆོག་མི་ཚེའི་ནང་མཇལ་མྱོང་མེད་པ་དང་། ཁོང་རྨི་ལམ་ནང་གོང་ས་མཆོག་ཐེངས་འགའ་ཤས་མཇལ་ཡོད་པ་དང་། ད་རེས་ཁོང་སྐུ་དངོས་སུ་མཇལ་བར་སེམས་པ་དགའ་ཚོར་ཆེན་པོ་བྱུང་ཡོད་པ་གསུང་གི་འདུག། ང་སྔོན་མ་ལ་ཊི་ཝི་ནང་ལ་མཇལ་དུས་ང་རྒྱལ་བ་ཡིད་བཞིན་ནོར་མཇལ་ལིང་མཇལ་ལིང་བསམ་གྱི་འདུག། ཨ་ནི་དེ་གཉིད་ལམ་ལ་བསྟན་སོང་། ཐེངས་གཉིས་གསུམ་ཅིག་ཨ་ནི་ང་མཇལ་ཐུབ་ཀྱི་རེད། ང་ལ་མཇལ་ཁ་ཡོང་གི་རེད་ལབ། ཨ་ནི་དོ་དགོང་མཇལ་སོང་། ང་སེམས་པ་དགའ་ཞིང་དགའ་ལ་སོང་། ཡང་རང་ལོ་80སོན་པ་ཨང་ཕུར་པ་ལགས་ཀྱིས་ད་བར་གོང་ས་མཆོག་གི་སྐུ་མདུན་ནས་དུས་འཁོར་དབང་ཆེན་ཐེངས་འགའ་ཤས་ཞུས་མྱོང་ཡོད་པ་དང་། ད་རེས་ཁོང་དངོས་སུ་མཇལ་རྒྱུ་བྱུང་བར་དགའ་ཚོར་ཆེན་པོ་བྱུང་ཡོད་པ་གསུང་གི་འདུག། རྒྱལ་བ་རིན་པོ་ཆེ་སྐུ་མདུན་ང་ཚར་མང་པོ་ནས་དུས་འཁོར་དབང་ཆེན་ཚར་མང་པོ་མཇལ་མྱོང་། ཕྱག་དབང་ཞུ་བའི་ད་འདི་ཙམ་ཅིག་ཡིན། གཞན་སྔན་མ་དེ་འདྲ་དུས་འཁོར་དབང་ཆེན་འདི་སེ་ལ་ཀ་རི་ལ། སེ་ར་ལ། རྡོ་རྗེ་གདན་ལ་ཚར་རྒྱལ་བ་རིན་པོ་ཆེ་ཞལ་མཇལ་དང་ཚར་བརྒྱད་དགུ་མཇལ་ཡིན། ཉིན་གྲངས་10་10་འདྲ་བྱས་ནས་དབང་མང་པོ་ཞུ་གི་ཡིན། ད་རེས་བལ་བོད་ས་མཚམས་བལ་ཡུལ་རོ་བ་གླིང་ནས་ཕེབས་པའི་དད་ལྡན་པ་རྣམས་བཞུགས་སྒར་རྡ་རམ་ས་ལར་གོང་ས་མཆོག་གི་མཇལ་ཁ་ཞུས་པ་ཐེངས་མ་དང་པོ་དེ་ཆགས་ཀྱི་ཡོད་པ་རེད་འདུག། ད་རེས་དད་ལྡན་པ་26ནས་གོང་ས་མཆོག་གི་མཇལ་ཁ་ཞུས་ཡོད་པ་དང་། ད་བར་བལ་བོད་ས་མཚམས་རོ་བ་གླིང་ནས་དད་ལྡན་པ་མི་གྲངས་300ལྷག་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསེར་ཞལ་མཇལ་ཡོད་པ་རེད་འདུག། གཞན་ཡང་དགའ་ལྡན་ཕོ་བྲང་དྲ་རྒྱའི་ཐོག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་སྤེལ་གསལ་ལྟར་ན། ཕྱི་ཟླ་6པའི་ཚེས་3དང་4བཅས་ཉིན་གཉིས་རིང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་རིགས་གཞོན་སྐྱེས་རྣམས་ལ་དབུ་མའི་ལྡེ་མིག་གི་ཆོས་འབྲེལ་བཀའ་དྲིན་སྩལ་རྒྱུ་དང་། ཕྱི་ཟླ་6པའི་ཚེས་11ཉིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཟུར་པ་དང་སྨན་རྩིས་ཁང་སྐུ་སྲུང་ཟུར་པ་བཅས་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་འདུག། ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ས་གནས་རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་གྱི་དགོན་པར་ཞུགས་རྒྱུར་གྲྭ་བཙུན་རྣམས་རང་ལོ་18་ཟིན་དགོས་པའི་ཆ་རྐྱེན་བཟོས་ཡོད་པ་ལྟར། མཚོ་སྔོན་ཞིང་ཆེན་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་ཟེར་བའི་བྲག་དཀར་རྫོང་གི་སྔ་འགྱུར་རྙིང་མའི་གཡུ་ལུང་དགོན་ནས་ཡིན་པ། རང་ལོ་17་ལ་སོན་པ་དགེ་འདུན་པ་ཀུན་བཟང་ཀློང་ཡངས་ཞུ་བ། རྒྱ་ནག་གི་གཏན་འབེབས་ལྟར་མུ་མཐུད་དགོན་པར་ཞུགས་རྒྱུའི་ཆ་རྐྱེན་ཚང་མེད་སྟབས། དགོན་པ་ནས་ཕྱིར་འབུད་བྱས་ཡོད་འདུག་ལ། དེར་བརྟེན། ཁོང་གིས་ཕྱི་ཟླ་4་པའི་ཟླ་དཀྱིལ་ཙམ་ལ་རང་སྲོག་ཆད་པའི་གནས་ཚུལ་བྱུང་བ། རང་ཉིད་ཀྱི་བདེ་འཇགས་ཆེད་མིང་བརྗོད་འདོད་མེད་པའི་བོད་མི་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་བྱུང་། རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་ཡོངས་རྫོགས་ནང་ཕོ་མོ་དབྱེར་མེད་རང་ལོ་18་མ་ཟིན་བར་དགོན་པར་ཆོས་ཞུགས་བྱེད་མི་ཆོག་པ་བཟོས་ཤིང་། ལོ་ཚད་དེ་མ་ཟིན་བར་ས་གནས་སོ་སོའི་རྒྱ་ནག་གཞུང་གི་སློབ་གྲྭའི་ནང་དུ་བཙན་ཤེད་ཀྱི་ཐོག་ནས་སློབ་ཞུགས་བྱེད་དགོས་ཀྱི་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བོད་ནས་གནས་ཚུལ་མཁོ་སྤྲོད་པ་ཞིག་གིས། རང་སྲོག་གཅོད་མཁན་གྱི་དགེ་འདུན་པ་དེ་ལོ་3་ཙམ་གྱི་སྔོན་དགོན་པ་ནས་ཕྱིར་འབུད་ཟིན་ཏེ། ས་གནས་བྲག་དཀར་རྫོང་གི་སློབ་གྲྭའི་ནང་དུ་འདོད་པ་ཡོད་མིན་ལ་མ་ལྟོས་པར་སློབ་འཇུག་བྱས་ཡོད་འདུག་ཀུན་བཟང་ཀློང་ཡངས་ལགས་ཀྱིས་སློབ་གྲྭའི་ནང་ལ་མུ་མཐུད་ནས་གྲྭ་ཆས་གྱོན་ཡོད་སྟབས། ས་གནས་ཀྱི་དབང་འཛིན་པ་ཚོས་སློབ་གྲྭའི་ནང་དུ་གྲྭ་ཆས་གྱོན་མི་ཆོག་ཟེར་བརྗོད་ཀྱང་། ཀུན་བཟང་ཀློང་ཡངས་ལགས་ཀྱིས་གྲྭ་ཆས་ནམ་ཡང་ཕུད་རྒྱུ་མིན་པ་དང་། གྲྭ་ཆས་ཕུད་པའི་ཉིན་མོ་དེ་ནི་ཁོང་འཆི་བའི་ཉིན་མོ་དེ་ཡིན་ཞེས་འགྲེལ་བརྗོད་བྱས་པ་ངོ་སྤྲོད་གནང་བྱུང་། གནས་ཚུལ་མཁོ་སྤྲོད་པ་ཞིག་གིས་བརྗོད་ན། ལོ་3་གྱི་གོང་བློ་བཟང་ཀློང་ཡངས་ལགས་དགོན་པ་ནས་ཕྱིར་འབུད་བཏང་པ་ནས་བཟུང་སེམས་ཁམས་མི་བདེ་བའི་གནས་སྟངས་སྡུག་པོ་བྱུང་ཐོག་ཉིན་མང་པོར་ཁ་ལག་མི་ཟ་བའི་རྐྱེན་གྱིས་སློབ་གྲྭའི་ནང་དུ་གཟུགས་ཁམས་མི་བདེ་བར་ཐེངས་ཁ་ཤས་བྱུང་ཞིང་། དེ་ལྟར་ནམ་བྱུང་སྐབས་སློབ་གྲྭའི་འགན་འཛིན་ཚོས་ཀུན་བཟང་ཀློང་ཡངས་ལགས་ཀྱི་ཕ་མ་ཆེད་འབོད་ཀྱིས་རང་ཁྱིམ་དུ་ཕྱིར་ལོག་བྱས་པའི་གནས་ཚུལ་བྱུང་ཡོད་པ་རེད། ཕྱི་ལོ་2024་ཕྱི་ཟླ་4་པའི་ནང་ས་གནས་གཞུང་གི་དབང་འཛིན་པ་ཚོས་སློབ་གྲྭའི་ནང་གྲྭ་ཆས་རྩ་བ་ནས་གྱོན་མི་ཆོག་པ་དང་། སློབ་གྲྭའི་ནང་དུ་སྐྱ་ཆས་གྱོན་ནས་ཡོང་དགོས་པའི་ཐག་གཅོད་བྱས་པའི་རྗེས། སླར་ཡང་ཀུན་བཟང་ཀློང་ཡངས་ལགས་ཀྱི་སེམས་སྡུག་གི་དཀའ་ངལ་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་སོང་ནས། གཟུགས་ཁམས་མི་བདེ་བར་གྱུར་ཞིང་། རང་ཁྱིམ་དུ་ཕྱིར་ལོག་བྱས་པའི་རྗེས་རང་སྲོག་བཅད་པའི་གནས་ཚུལ་དེ་བྱུང་ཡོད་པ་གནས་ཚུལ་མཁོ་སྤྲོད་པས་འགྲེལ་བརྗོད་གནང་གི་འདུག་ཀུན་བཟང་ཀློང་ཡངས་ལགས་ནི་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་ཟེར་བའི་བྲག་དཀར་རྫོང་ཧོས་ཀ་གྲོང་རྡལ་ལྔ་གཅིག་སྡེ་བ་ནས་ཡིན་འདུག་མིས་བཟོས་རིག་ནུས་ལ་བརྟེན་ནས་ཡོངས་དགེ་མི་འགྱུར་རིན་པོ་ཆེ་མཆོག་གིས་གསུང་སྐད་རྫུན་མ་བཟོས་ནས། གསུང་ཆོས་རྫུན་མ་སྒྲོག་པ་དང་ཞལ་འདེབས་བསྡུས་པ་སོགས་ཀྱི་གནས་ཚུལ་བྱུང་ཡོད་འདུག་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། འཛམ་གླིང་འདིར་དྲ་རྒྱ་དང་མིས་བཟོས་རིག་ནུས་སོགས་དར་ཁྱབ་ཤུགས་ཆེ་ཕྱིན་པ་དང་ཆབས་ཅིག་ཤར་ནུབ་གང་སར་དེང་སང་ཌིབ་ཧྥེ་ཁི་ཞེས་བཅོས་མའི་རིག་ནུས་ལ་བརྟེན་ནས་སྲིད་དོན་པ་དང་ཚོང་བ། གློག་བརྙན་འཁྲབ་སྟོན་པ་སོགས་མི་སྣ་གྲགས་ཅན་མང་བོ་གི་གསུང་སྐད་དྲ་ཐོག་ཏུ་རྫུན་མ་བཟོས་ཏེ། མི་ཚོར་གང་བྱུང་མགོ་སྐོར་གྱི་གནས་ཚུལ་ཉེན་ཚབས་ཅན་འདྲ་མིན་ལྷག་བཞིན་པ་ལྟར། ཉེ་ལམ་བཙན་བྱོལ་ནང་གི་ཕྱི་རྒྱལ་མི་རིགས་དང་བོད་མི་སོགས་ལ་སྒོམ་ཁྲིད་གནང་མཁན་གྲགས་ཅན། 多个感情当中的玄学定律，桃花劫必须完成，不能逃避。 ཡོངས་དགེ་མི་འགྱུར་རིན་པོ་ཆེ་མཆོག་གི་གསུང་སྐད་ཀྱང་མི་ཁག་ཅིག་གིས་རྒྱ་སྐད་ཀྱི་ལམ་ནས་རྫུན་མ་བཟོས་ཏེ། རྫུན་བཟོ་བྱེད་མཁན་ཚོ་གི་བསམ་ཚུལ་ཇི་བཞིན་དུ་སྒྲོག་སྤེལ་བྱས་ཡོད་པ་མ་ཟད། ཁོང་གི་གསུང་སྐད་རྫུན་མ་བེད་སྤྱོད་ཀྱིས་དྲ་ཐོག་ནས་ཞལ་འདེབས་ཀྱང་བསྡུ་བ་གི་གནས་ཚུལ་ལྷག་ཡོད་པ་གི་སྐོར་དང་། རིམ་པས་ཁོང་གི་སློབ་མ་ཚོས་མཁྱེན་རྟོགས་ཀྱིས་རིན་པོ་ཆེ་ལ་བརྡ་ལན་ཕུལ་བ་གི་སྐོར་བཅས། ཡོངས་དགེ་མི་འགྱུར་རིན་པོ་ཆེས་འདི་ག་ཨེ་ཤ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། ངེད་ཀྱི་ནམ་རྒྱུན་བི་ཌི་ཡོ་དང་པར་དེ་འདྲ་ད་ཡོད་རེད་བ། འོ་དེ་ཚོ་འདྲ་བོ་འདྲ་རྐྱང་བྱས་ནས་AI་གིས་བཟོ་ཆོག་འདུག་བ། ད་དེ་པར་གཅིག་པོ་མིན་པ་བྱས། དེ་ནས་སྐད་ཆ་བཤད་ཡོད་པ། མང་ཆེ་དེ་རྒྱ་སྐད་ལ་བྱུང་འདུག་རྒྱ་མི་སྐད་ལ། ག་ནས་བཟོས་ཡིན་ན། ཡང་ན་རྒྱ་ནག་ནས་བཟོས་ཡིན་ན། ཐའེ་ཝན། ད་ཧོང་ཀོང་ག་ནས་ཡིན་ན། དེ་འདྲས་བྱས་དེ་མང་ཆེ་ང་ཚོ་ཆོས་ཚོགས་ཀྱི་མི་མང་པོ་ཅིག་ལ་ཡང་བསྐུར། དེང་རྒྱུ་ཅིག་ཆོས་བཤད་ཀྱི་ཡོད་པའི་མདོག་མདོག་བྱས། ནང་དོན་དེ་ཚོ་ཡང་ཁོ་རང་ཚོ་ནམ་རྒྱུན་མི་གི་བསམ་ཚུལ་འདྲ་མི་འདྲ་དེ་འདྲས་བྱས། དེ་ནས་སྐད་དེ་ཡང་ངའི་སྐད་འདྲ་བོ། ད་སྐད་ཆ་བཤད་སྟངས་ལག་བརྡ་དེ་ཚོ་འདྲ་བོ་འདྲ་རྐྱང་ཡོད་ས་རེད། རིན་པོ་ཆེ་མཆོག་གིས་གསུངས་ན། མི་ཁག་ཅིག་གིས་ངོ་དེབ་ཀྱི་ཐོག་ཏུའང་རིན་པོ་ཆེ་གི་སྐུ་པར་དང་མཚན་བྲིས་ནས། ཁག་ཅིག་ལ་ཁ་པར་བཏང་བ་དང་ཡི་གེ་བྲིས་པ་སོགས་ཀྱི་ལམ་ནས་ཞལ་འདེབས་སློང་གི་ཡོད་པར། ཁ་ཤས་ཀྱིས་ཞལ་འདེབས་ཕུལ་བ་གི་གནས་ཚུལ་ཀྱང་ལྷག་ཡོད་པ་འགྲེལ་བརྗོད་གནང་གི་འདུག། ཡང་འདི་སྔོན་ལ་ཡང་ངོ་དེབ་ཐོག་ལ་པར་རྫུན་མ་བཟོས། ངའི་གི་མིང་བཟོས། དེ་ནས་མི་དེ་འདྲ་ལ་ཡང་ཡི་གེ་བཏང་ནས་དངུལ་སློང་དགོས་ཟེར་པེ་ཤག་ད་ང་ཚོ་དེ་ཅིག་མི་ཅིག་དཀའ་ངལ་ཅིག་འཕྲད་སོང་། ཁྱོད་ཞལ་འདེབས་རྒྱབ་ཤོག་ཟེར། མི་འགའ་ཤས་ཀྱིས་ཞལ་འདེབས་རྒྱབ་ཡོད་ས་རེད། ཡང་འགའ་ཤས་ལ་ཡང་ངོ་དེབ་ཐོག་ལ་ཡང་ཁ་པར་བཏང་ནས། ད་ཁ་པར་དངོས་སུ་བཏང་ནས་ངའི་གི་པར་ཆེན་པོ་ཅིག་བརྒྱབ། འདི་འདི་ན་བཞག་ངོ་དེབ་ནང་ལ་ཡང་ཁ་པར་དེ་བི་ཌི་ཡོ་བྱས་ནས་ཕར་ཚུར་བཏང་འོང་དུས་དང་པོ་ཐོབ་ཅིག་མཐོང་གི་རེད་བ། དེ་ནས་ལམ་སང་ཕར་བསད་བཞག་སྟེ། ཨོ་ད་དེ་གང་ཡོང་ང་ཚོ་དེ་དྲ་རྒྱ་ཡག་པོ་མི་འདུག་དངོས་སུ་སྐད་ཆ་མ་བཤད་པ་ཅིག་ཡང་ཡི་གེ་འདྲ་མི་འདྲ་བྲིས་ནས་ཡང་པེ་ཤག་བླངས། ཡོངས་དགེ་མི་འགྱུར་རིན་པོ་ཆེ་མཆོག་གིས་ཁོང་ཚོའི་ཆོས་ཚོགས་ཀྱིས་མི་དེ་འདྲའི་ཁྲིམས་ལ་གཏུག་པ་སོགས་གནང་གི་མེད་ནའང་། གནས་ཚུལ་དེ་འདྲ་ལྷག་བཞིན་པ་གི་མགོ་སྐོར་འོག་མ་ཚུད་པ་གནང་རོགས་ཞེས་སློབ་མ་ཚོར་ཡིད་གཟབ་གནང་དགོས་པ་གི་བརྡ་ལན་ཕུལ་བ་མ་ཟད། ཁོང་ཚོས་ཤར་ནུབ་ཀྱི་ཆོས་ཚོགས་ཚང་མ་གཏེར་སྒར་སང་ག.org་ཟེར་བ་གི་ནང་འཁོད་པ་མ་གཏོགས། གཞན་ཚང་མ་ང་ཚོའི་མ་རེད་ཅེས་གསལ་བརྡ་གནང་ཡོད་པ་གི་སྐོར་ཀྱང་ངོ་སྤྲོད་གནང་གི་འདུག། ངོ་ཤེས་དང་སློབ་མ་དང་དེ་ཚོ་ལ་ཡ་གསལ་བསྒྲགས་བྱས་ནས་དེ་འདྲ་ཡོང་གི་འདུག། ཁྱེད་རང་ཚོ་དེ་ཚོ་ལ་གཟབ་གཟབ་བྱས་ཟེར་དེ་འདྲ་མ་བྱེད་ལབ། དེ་ནས་ང་ཚོ་ད་ཤར་ནུབ་ཀྱི་ཆོས་ཚོགས་ཆ་ཚང་གི་ཡོད་ས་དྲ་རྒྱ་ཅིག་གཏེར་སྒར་སང་ག.org་ཟེར་མཁན་ཅིག་ཡོད་རེད། ཆ་ཚང་དྲ་རྒྱ་གི་ལིང་ཆ་ཚང་འདི་ཐོག་ལ་བཞག་ཡོད་རེད། དེ་ཡིན་དུས་འདི་ཐོག་ལ་མེད་པ་ཡིན་ན་ནི་ང་ཚོ་གཏེར་སྒར་གི་མ་རེད། ཨ་ནི་མི་གཞན་དག་གིས་བཟོས་བཞག་པ་ཡིན་གྱི་རེད། ཨོ་དེ་འདྲ་བྱས་ནས་ལབ་བཞག་རེད། དེ་ཡིན་དུས་རེད། ད་སྤྱིར་བཏང་ང་རང་ད་ལྟ་དང་པོ་མཐོང་སོང་། དེ་རྒྱ་མི་སྐད་རྒྱག་གི་འདུག་ཨ། ང་འདྲ་བོ་འདྲ་རྐྱང་རྒྱ་མི་སྐད་དེ་ཚོ་དེ་དང་པོ་ཧ་འདྲ་ཞིག་ལས་སོང་། དེ་དངོས་གནས་དང་རྫུན་མ་ཡིན་པ་མི་གཅིག་གིས་མ་ལབ་ན་ང་རང་གིས་ཡང་གོ་ཚོད་ས་མ་རེད། ངས་རྒྱ་མི་སྐད་དེ་འདྲ་ག་འདྲ་ཤེས་ཡིན་ན་བསམ་བསམ་འདྲ་བོ་བྱས། ཌིབ་ཕེ་ཁི་ཞེས་བཅོས་མའི་རིག་ནུས་ཀྱི་ལམ་ནས་དབྱིན་ཇིའི་མི་རིགས་ཡིན་པ་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་དང་ནང་ཆོས་ཉམས་ལེན་པ་གྲགས་ཅན། དགེ་སློང་མ་བསྟན་འཛིན་དཔལ་མོ་ལགས་ཀྱི་གསུང་ཡང་རྫུན་མ་བཟོས་ནས་དྲ་ཐོག་ནས་ཁྱབ་སྤེལ་བྱས་ཡོད་པ་དང་། དོ་བདག་གི་སྐད་གདངས་དང་ཧ་ཅང་འདྲ་བོ་གི་ལམ་ནས་གཞན་གྱི་སྐད་ཆ་རྫུན་མ་བཟོས་ནས་བཀྲམ་བཞིན་པ་འདི། འཛམ་གླིང་སྤྱི་དང་ཁྱད་པར་རྒྱ་གར་ནང་དུའང་དར་ཁྱབ་ཆེན་པོ་འགྲོ་བཞིན་པར་བརྟེན། དཔལ་འབྱོར་དུས་བབ་ཀྱིས་གནས་ཚུལ་བཏོན་པ་གི་ནང་། འདས་པའི་ཟླ་ངོ་12་ཀྱི་རིང་རྒྱ་གར་ནང་མི་ཚོས་ལྟ་བཞིན་པ་གི་དྲ་ཐོག་གི་གནས་ཚུལ་75%་རྫུན་བཟོ་ཡིན་པ། མ་ཁ་ཧྥེ་བཟོ་ཚོང་ཁང་གི་རྟོག་ཞིབ་ཀྱི་གྲུབ་དོན་གྱི་ནང་ཐོན་ཡོད་པར་བརྟེན། ཉེ་བའི་ཆར་རྒྱ་གར་སྲིད་བློན་མཆོག་ནས་སྤྱི་ཚོགས་དྲ་ལམ་དང་དྲ་རྒྱ་གི་ཐོག་གནས་ཚུལ་རྫུན་མ་སྤེལ་མཁན་ཚོར་ཉེན་བརྡ་དང་ཆབས་ཅིག་ཚད་ལྡན་གནས་ཚུལ་འགོད་སྤེལ་གནང་མཁན་ཚོས་ཀྱང་སྟངས་འཛིན་ཡག་པོ་གནང་དགོས་པ་གི་འབོད་སྐུལ་དང་། ལམ་སྟོན་དང་ཉེན་བརྡ་ལ་ཉན་འཇོག་མི་བྱེད་མཁན་ཚོར་ཁྲིམས་ལྟར་ཉེས་ཆད་གཏོང་རྒྱུ་གི་གསལ་སྟོན་ཀྱང་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་བརྙན་འཕྲིན་ལས་རིམ་མུ་མཐུད་སྙན་སྒྲོན་ཞུ་གི་ཡིན། ཕྱི་ལོ་2024ཟླ་བ་5་པའི་ཚེས་28ཉིན་རྒྱ་ནག་གི་བཙན་འོག་ཏུ་ཡོད་པའི་བོད་ཀྱི་ཚོང་པ་རྡོ་རྗེ་བཀྲ་ཤིས་ལགས་ཀྱི་གཅེན་མོ་མགོན་པོ་སྐྱིད་ལགས་ཀྱིས། ཁོང་མོར་རྒྱ་ནག་པེ་ཅིན་ཆེས་མཐོའི་མི་དམངས་ཉེན་རྟོག་ཁང་གིས་སྤྲད་པའི་ཡི་གེ་ཞིག་བཟུང་སྟེ། བོད་རང་སྐྱོང་ལྗོངས་མཐོ་རིམ་མི་དམངས་ཁྲིམས་ཁང་མདུན་དུ་རྡོ་རྗེ་བཀྲ་ཤིས་ལགས་ཀྱི་བཙོན་འཇུག་ཁྲིམས་ཆད་ལ་བསྐྱར་ཞིབ་ཆེད་ཞུ་སྒོའི་ཞི་བའི་ལས་འགུལ་ཞིག་སྤེལ་ཡོད་པ་དང་། སྐབས་དེར་ལྷ་སའི་ཉེན་རྟོག་པས་ཁོང་མོ་བཀག་འགོག་དང་གཅར་རྡུང་དང་བཀག་འགོག་བྱས་ཡོད་པ་རང་ཉིད་ཀྱི་བདེ་འཇགས་ཆེད་མཚན་བརྗོད་འདོད་མེད་པའི་བོད་མི་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་བརྗོད་བྱུང་། མགོན་པོ་སྐྱིད་ལགས་སུ་གཅར་རྡུང་སྐབས་ཁོང་མོའི་ལག་པ་དང་གཟུགས་པོར་སྔོ་ཐིག་བཟོས་ཡོད་པ་བརྙན་གྱི་ནང་དུ་མངོན་གྱི་འདུག་ལ། མགོན་པོ་སྐྱིད་ལགས་ཀྱིས་ལོ་ཤས་སྔོན་རྡོ་རྗེ་བཀྲ་ཤིས་ལགས་ཀྱི་ཁྲིམས་རྩོད་པ་དང་མཉམ་དུ་ཞུ་གཏུག་སྐབས་པེ་ཅིན་ཆེས་མཐོའི་མི་དམངས་ཉེན་རྟོག་ཁང་ནས་སྤྲད་པའི་ཡི་གེ་ཞིག་ཡོད་པ་དེ་བཏོན་ནས། ཚང་མས་ལྟོས་དང་། དེ་སྔ་པེ་ཅིན་ཆེས་མཐོའི་ཉེན་རྟོག་ཁང་ནས་རྡོ་རྗེ་བཀྲ་ཤིས་ཀྱི་གནད་དོན་དེ། དུས་ཡུན་ཟླ་བ་3་ཙམ་གྱི་ནང་དུ་ཐག་གཅོད་བྱེད་རྒྱུ་ཡིན་ལུགས་བཤད་ཡོད་ཀྱང་། ལྷ་ས་མི་དམངས་ཁྲིམས་ཁང་ནས་འདས་པའི་མི་ལོ་7-8་ཀྱི་རིང་ལ་རྡོ་རྗེ་བཀྲ་ཤིས་ཀྱི་གནད་དོན་ལ་དྲང་བདེན་གྱི་ཁྲིམས་ཞིབ་མ་བྱས་པ་མ་ཟད། ནང་མིར་ཐུག་འཕྲད་བྱེད་མི་བཅུག་པར་དུས་འགྱངས་བྱེད་བཞིན་ཡོད་པ་བརྗོད་བཞིན་འདུག། མགོན་པོ་སྐྱིད་ལགས་ཀྱིས་ཁོང་མོའི་བཟའ་ཟླ་ཆོས་སྐྱོང་ལགས་དང་མཉམ་དུ་བོད་ལྗོངས་མི་དམངས་ཁྲིམས་ཁང་ཟེར་བའི་མདུན་དུ་སྤུན་མཆེད་རྡོ་རྗེ་བཀྲ་ཤིས་ལགས་ཀྱི་དྲང་བདེན་མིན་པའི་ཁྲིམས་ཆད་ལ་བསྐྱར་ཞིབ་དང་ནང་མི་ཚོ་ཁོང་དང་ཐུག་འཕྲད་ཆེད་གློད་གྲོལ་ཡོང་ཆེད་སྔ་ལོ་གཅིག་པུར་ཞུ་འབོད་ལས་འགུལ་ཐེངས་10་ལྷག་སྤེལ་ཡོད་པ་རེད། ལོ་ལྟར་བོད་ཟླ་4་པ་ས་ག་ཟླ་བའི་ཚེས་15་ཉིན་མངའ་རིས་ས་གནས་སུ་དར་ཆེན་སྒྲེང་འཛུགས་གནང་སྲོལ་ཡོད་པ་ལྟར། ཕྱི་ཟླ་5་པའི་ཚེས་23་ཉིན་དར་ཆེན་སྒྲེང་འཛུགས་ཀྱི་ཉིན་མོར་འདུ་འཛོམས་སོགས་ཚོད་འཛིན་དང་མི་མང་འདུ་འཛོམས་སར་མཁའ་དབྱིངས་སུ་མི་མེད་བརྙན་མིག་འཕུར་སྐྱོད་མི་ཆོག་པའི་གསལ་བསྒྲགས་བྱས་འདུག་ཅིང་། དར་ཆེན་སྒྲེང་འཛུགས་སར་སྐྱོད་མཁན་ཚོར་ཞིབ་བཤེར་དང་སྤྱི་ཚོགས་བདེ་འཇགས་སྲུང་སྐྱོབ་བྱ་རྒྱུ་དང་ངོ་རྒོལ་རིགས་མི་བྱེད་པའི་ཁས་ལེན་བྱེད་བཅུག་ཡོད་པ། རང་ཉིད་ཀྱི་བདེ་འཇགས་ཆེད་མིང་བརྗོད་འདོད་མེད་པའི་བོད་མི་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་བྱུང་། དེ་ཡང་ལྷ་ས་ནས་དར་ཆེན་སྒྲེང་འཛུགས་སར་བཅར་མཁན་གྱི་གང་ཟག་ཅིག་གིས། ཁོང་ཚོར་ལམ་བར་དུ་ཞིབ་བཤེར་ཤུགས་ཆེར་བྱེད་བཞིན་པ་མ་ཟད། བདེ་འཇགས་སྲུང་སྐྱོབ་དང་ངོ་རྒོལ་མི་ཡོང་བའི་ཁས་ལེན་བྱེད་བཅུག་ཡོད་པ་བརྗོད་པ་དང་། དར་ཆེན་སྒྲེང་འཛུགས་བྱེད་ཡུལ་དུ་ས་གནས་ཡུལ་མི་དང་ཡུལ་སྐོར་གནས་མཇལ་བ་འབོར་ཆེན་འདུས་ཡོད་ཀྱང་། མི་མང་ཁྲོད་དུ་ཉེན་རྟོག་པ་མང་པོ་འཚང་ནས་འདུ་འཛོམས་ལ་ཚོད་འཛིན་བྱས་པ་དང་། སྤྱི་ཚོགས་དྲ་ལམ་ཁག་ཏུ་མི་མང་འདུ་འཛོམས་དང་དཀྱིལ་འཁོར་ལྷ་རྒྱལ་མཐོང་བའི་བརྙན་པར་པར་སོགས་བརྒྱུད་སྤེལ་མི་ཆོག་པའི་ངོ་སྤྲོད་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་དར་ཆེན་སྒྲེང་འཛུགས་དང་འབྲེལ་བའི་གསལ་བསྒྲགས་ཤིག་སྤེལ་བའི་ནང་ལ། ས་གནས་སུ་བདེ་འཇགས་སྲུང་སྐྱོབ་ཀྱི་ཆེད་ཟེར་ཏེ། མཁའ་དབྱིངས་སུ་མི་མེད་བརྙན་མིག་རིགས་གང་བྱུང་འཕུར་སྐྱོད་མི་ཆོག་པ་དང་། ཅི་སྟེ་དེ་འདྲའི་གནས་ཚུལ་བྱུང་ཚེ། ཚོགས་པ་དང་མི་སྒེར་སུ་ཡིན་ཡང་རྒྱ་ནག་གི་རྩ་ཁྲིམས་དོན་ཚན་35་པ་གཞིར་བཟུང་ཉེས་ཆད་ལྕི་པོ་གཅོད་རྒྱུ་ཡིན་པ་བསྒྲགས་ཡོད་པ་རེད། རྒྱ་གར་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སུག་བིན་དར་སིང་སུ་ཁུ་མཆོག་ལ། རྡ་རམ་ས་ལའི་ཁུལ་དུ་བོད་མིའི་བདེ་སྡུག་དང་འབྲེལ་བའི་གནད་དོན་ཁག་གསུམ་རྡ་ས་ས་གནས་འགོ་འཛིན་བརྒྱུད་ཞུས་འདུག་པ། པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ཚེས་27ཉིན་རྒྱ་གར་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་སུག་ཝིན་དར་སིང་སུ་ཁུ་མཆོག་གིས་དབུས་པའི་ཧི་མ་ཅལ་མངའ་སྡེའི་ཡུལ་སྐོར་སྤྲོ་འཆམ་བློན་ཆེན་ཨར་ཨེས་བྷ་ལི་མཆོག་དང་རྡ་རམ་ས་ལའི་གྲོང་སྡེ་སྤྱི་ཁྱབ་ཟུར་པ་དང་ཧི་མ་ཅལ་གྲོས་ཚོགས་ཀྱི་འཐུས་མིའི་འོས་མིར་བཞེངས་མཁན་ཀོང་རེས་ཚོགས་པའི་སྐུ་ཞབས་དེ་ཝིན་དར་ཇ་གི་མཆོག་བཅས་རྡ་ས་ས་གནས་འགོ་འཛིན་ཚོགས་ཁང་དུ་ཆེད་ཕེབས་ཀྱིས་རྡ་ས་ཁུལ་གྱི་བོད་མིའི་བདེ་སྡུག་རྒྱུས་ལོན་དང་སླེབས་ལ་ཉེ་བའི་རྒྱ་གར་རྒྱལ་ཡོངས་འོས་བསྡུ་ཆེན་མོའི་རིམ་པ་བདུན་པའམ་མཐའ་མ་དང་འབྲེལ་བའི་ཐོག་གཏམ་བཤད་ཀྱི་ལས་རིམ་ཞིག་གོ་སྒྲིག་ཞུས་ཡོད་པ་རེད། འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གིས་རྡ་ས་ས་གནས་འགོ་འཛིན་དཀོན་མཆོག་མིག་དམར་ལགས་སུ་ད་རེས་བོད་མིའི་ངོས་ནས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ལ་བོད་མིའི་བདེ་སྡུག་གཙོ་བོ་གང་ཞུས་མིན་ཐད་བཅར་འདྲི་ཞུས་པར། ཁོང་གིས་ད་རེས་ས་གནས་འགོ་འཛིན་ངོས་ནས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ལ་བོད་མིའི་བདེ་སྡུག་དང་འབྲེལ་བའི་གནད་དོན་ཁག་གསུམ་ཞུས་ཡོད་པ་དེ་ནི་རྡ་སའི་ཁུལ་གྱི་ཕེབས་ལམ་ཡར་རྒྱས་བཟོ་སྐྲུན་གནང་རྒྱུ། གཉིས་པ། གཞུང་ལམ་གཡས་གཡོན་དུ་བོད་མི་ཚོང་ཙག་ཙིག་རིགས་རྒྱག་མཁན་ཚོའི་དཀའ་ངལ་སེལ་ཆེད་ཁྲོམ་ར་ཟུར་དུ་གནང་རྒྱུ། གསུམ་པ། ལོ་ངོ་40ལྷག་གོང་གི་ས་གནས་འགོ་འཛིན་ལས་ཁུངས་རྙིང་པའི་དཀའ་རྙོག་དེ་གང་མགྱོགས་སེལ་ཐབས་གནང་རྒྱུ་སོགས་ཡིན་པ་ཁོང་ནས་གསུངས་དོན། བཅར་འདྲི་ནང་ལོགས་ལ་གནད་དོན་གཙོ་བོ་དེ་ང་ཚོ་གནད་དོན་གསུམ་ཅིག་ཡོད། ད་གནད་དོན་གལ་ཆེ་དེ་ད་ལྟ་ཕེབས་ལམ་ཁག་དེ་ནང་ལོགས་ལ་ཡང་ང་ཚོ་གང་མགྱོགས་མགྱོགས་ཅིག་ད་བཟོ་དགོས་འདུག་ལབ་ཡ་ཞིག་ཡོད་རེད་བ། འདི་ཞིག་ང་ཚོས་ཀྱི་གནད་དོན་དང་པོ་དེ་བཀོད་བཞག་ཡོད། གནད་དོན་གཉིས་པ་དེ་ད་ལྟ་ང་ཚོ་དེ་སི་མཱར་ཊི་སི་ཊི་གི་ཨ་ནི་ལས་གཞི་དེ་རྐྱེན་པས་ཀྱི་ང་ཚོ་ལམ་ཁྲོམ་དེ་གི་ལ་ཡང་དཀའ་ངལ་འཕྲད་བསྡད་ཡོད་རེད། དེ་གི་ལ་ཡང་ང་ཚོས་ད་ལྟ་གཙུག་ཏུ་ཨ་ནི་བོད་པའི་གི་ཁྲོམ་ར་ཞིག་བཟོ་ཡས་ཀྱི་ད་ལྟ་འཆར་གཞི་ཞིག་འགྲོ་བསྡད་ཡོད་རེད། ད་འདི་ལ་ཡང་རྒྱབ་སྐྱོར་རེད། ཕྱག་དངུལ་གྱི་རྒྱབ་སྐྱོར་རེད། འདི་གའི་ཆ་ཚང་ཞིག་ཞུ་ཡས་དེ་ང་ཚོའི་གནད་དོན་གཉིས་པ་དེ་ཡིན། གནད་དོན་གསུམ་པ་དེ་ད་ལྟ་ཡང་ས་གནས་འགོ་འཛིན་ལས་ཁུངས་རྙིང་པ་གི་ད་ལྟ་རྙོག་དྲ་ཞིག་ཡོད་རེད། ད་དེ་ལོ་40་50གོང་གི་རྙོག་དྲ་ཞིག་རེད། འདི་གི་ཐོག་ལ་ཡང་ཨ་ནི་བློན་ཆེན་གྱི་ཕྱོགས་ནས་འདུག་བ་ལ་ད་དཔོན་རིགས་འབྲེལ་ཡོད་སུ་ཆགས་ཀྱི་ཡོད་ན་དེ་ཚོ་ལ་མངགས་བྱས་གང་ལྟར་ཁོ་ད་རྒྱུན་རིང་པོ་ཅིག་བཞག་བཞག་པ་ཞིག་མ་ཡིན་པ་བྱས་འདི་གང་མགྱོགས་མགྱོགས་ཅིག་སེལ་དགོས་ཡོད་དུས་ཐམ་པ་འདིའི་ཐོག་ལ་ཡང་ཨ་ནི་ཕྱག་རོགས་གནང་རོགས་བྱེད་ལ་གནད་དོན་གསུམ་འདི་ཞིག་བཀོད་བཞག་ཡོད། ཡང་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་སུག་ཝིན་དར་སིང་སུ་ཁུ་མཆོག་གིས་མང་ཚོགས་ལ་གསུང་བཤད་གནང་དོན་དུ། 60 साल पहले आप वहाँ से निर्वासित होकर हिंदुस्तान आए। भारत भी नया नया आज़ाद हुआ था, कोई मजबूत ताकत भारत की नहीं थी। और जिस तरह से आप वहाँ से आए, ལོ་ངོ་60གོང་བོད་མི་རྣམས་ཐོག་མར་རྒྱ་གར་ནང་བཙན་བྱོལ་དུ་འབྱོར་སྐབས་རྒྱ་གར་རྒྱལ་ཁབ་ཀྱི་གནས་སྟངས་ཡང་ཞན་པོ་ཡོད་པ་རེད། སྐབས་དེ་དུས་རྒྱ་གར་གྱི་སྲིད་བློན་ནེ་རུས་བོད་མི་ཚོ་ལ་གང་ཅིའི་ཐོག་ནས་རོགས་སྐྱོར་གནང་པའི་ཐོག་ཁྱེད་ཚོ་དང་ང་ཚོ་མཉམ་རུབ་ཐོག་ནས་སོ་སོའི་མི་ཚེའི་མདུན་ལམ་བཟང་པོ་ཞིག་བསྐྲུན་ཐུབ་ཡོད་པ་མ་ཟད། ཕན་ཚུན་འཆམ་མཐུན་དང་སྤུན་མཆེད་ལྟ་བུའི་འདུ་ཤེས་ཐོག་གནས་བཞིན་ཡོད་པ་གསུངས་གནང་སོང་། དེ་བཞིན་ཟླ་བ་འདིའི་ཕྱི་ཚེས་24ཉིན་ཧི་མ་ཅལ་གྲོས་ཚོགས་ཀྱི་འཐུས་མིའི་འོས་མིར་བཞེངས་མཁན་བི་ཇེ་པི་ཆབ་སྲིད་ཚོགས་པའི་སུ་དིར་ཤར་མ་མཆོག་ནས་ཀྱང་རྡ་ས་ས་གནས་འགོ་འཛིན་ཚོགས་ཁང་ནང་བོད་རིགས་དང་ས་གནས་ཡུལ་མི་ཚོ་ལ་སླེབས་ལ་ཉེ་བའི་རྒྱ་གར་རྒྱལ་ཡོངས་འོས་བསྡུ་ཆེན་མོ་དང་འབྲེལ་བའི་ཐོག་གསུང་བཤད་གནང་ཡོད་པ་མ་ཟད། ཁོང་གིས་ད་ལྟའི་གཞུང་འཛིན་བི་ཇེ་པི་ཚོགས་པའི་ངོས་ནས་བོད་མིའི་རྩ་དོན་ཐོག་སྔར་ལྷག་རྒྱབ་སྐྱོར་གནང་མུས་ཡིན་པ་གསུངས་ཡོད་པ་རེད། ཕྱི་ལོ་2024ལོའི་རྒྱ་གར་རྒྱལ་ཡོངས་འོས་བསྡུ་ཆེན་མོ་དེ་བཞིན་ཕྱི་ཟླ་4པའི་ཚེས་19ཉིན་ནས་འགོ་འཛུགས་ཀྱིས་ཕྱི་ཟླ་6པའི་ཚེས་1བར་ཁྱོན་རིམ་པ་ཁག་བདུན་བྱས་ནས་འོས་བསྡུ་གནང་བཞིན་ཡོད་པ་དང་། དེ་ཡང་ཕྱི་ཟླ་4པའི་ཚེས་16ཉིན་འོས་བསྡུ་རིམ་པ་གཉིས་པ་གནང་ཡོད་པ་དང་། ཕྱི་ཟླ་5པའི་ཚེས་7ཉིན་རིམ་པ་གསུམ་པ་དང་། ཕྱི་ཟླ་5པའི་ཚེས་13ཉིན་འོས་བསྡུ་རིམ་པ་བཞི་པ་གནང་གྲུབ་ཟིན་ཡོད་པ་མ་ཟད། ཉེ་ཆར་ཕྱི་ཟླ་5པའི་ཚེས་20དང་25བཅས་སུ་འོས་བསྡུ་རིམ་པ་ལྔ་པ་དང་དྲུག་པ་གནང་གྲུབ་ཟིན་པ་དང་། ཡང་མགྱོགས་མྱུར་སྤྱི་ཟླ་6པའི་ཚེས་1རེས་གཟའ་སྤེན་པའི་ཉིན་འོས་བསྡུ་རིམ་པ་བདུན་པ་དང་མཐའ་མ་དེ་གནང་རྒྱུ་ཡིན་པ་དང་། དེའི་ནང་ནས་མངའ་སྡེ་ཆེ་ཁག་གཅིག་ཧི་མ་ཅལ་མངའ་སྡེ་དེ་ཆགས་ཀྱི་ཡོད་པ་རེད། དེང་སྐབས་བཞུགས་སྒར་རྡ་རམ་ས་ལའི་ཁུལ་དུ་རྒྱ་གར་གྱི་འོས་བསྡུ་ཆེན་མོའི་ནང་བོད་མི་ཆ་ཤས་ལེན་མཁན་ལོ་རེ་བཞིན་ཇེ་མང་དུ་འགྲོ་གི་ཡོད་པ་རེད། ཅེས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཏོག་དབྱིབས་ནད་ཡམས་ཁྱབ་གདལ་གྱི་རྐྱེན་གྱིས་རྒྱ་ནག་གཞུང་གིས་བལ་བོད་ས་མཚམས་ཀྱི་འགག་སྒོ་ཁག་སྒོ་བརྒྱབ་པའི་རྗེས་སུ། རྒྱ་ནག་གཞུང་གིས་ཕྱི་ཟླ་5པའི་ཚེས་25ཉིན་འགག་སྒོ་དེ་དག་དངོས་སུ་ཕྱེ་ཡོད་པ་དང་། དེ་འབྲེལ་གྱི་མཛད་སྒོ་ཞིག་གཞིས་ཀ་རྩེའི་འདྲེན་ཐང་གྲོང་རྡལ་དུ་སྐོང་ཚོགས་བྱས་ཡོད་ཅིང་། བལ་ཡུལ་གྱི་སྲིད་བློན་གཞོན་པ་དང་ཕྱི་སྲིད་བློན་ཆེན་ནཱ་ར་ཡན་ཀ་ཇི་ཤྲེས་ཐ་དང་བོད་རང་སྐྱོང་ལྗོངས་ཟེར་བའི་གཙོ་འཛིན་གཞོན་པ་གསལ་ལང་ཉི་མ་གཉིས་མཛད་སྒོར་ཞུགས་ཏེ། ཀྲེབ་ལོ་ཇུང་དང་། སན་ཁུ་ཝ་སི། བི་ཧ། རྡོ་ལ་ཁ། ཀོར་ཁ། གློ་སྨོན་ཐང་། གདོལ་པ། དར་ཆུ་ལ་སོགས་འགག་སྒོ་14དངོས་སུ་སྒོ་ཕྱེ་ཡོད་པ་རེད། འོན་ཀྱང་2008ཀྱི་རྗེས་སུ་རྒྱ་ནག་གཞུང་གིས་བོད་མིར་དྲག་གནོན་ནན་པོ་བྱས་ཏེ། བལ་ཡུལ་བརྒྱུད་རྒྱ་གར་ལ་བཙན་བྱོལ་དུ་ཡོང་མཁན་ཧ་ཅང་ཇེ་ཉུང་དུ་ཕྱིན་པ་དང་། རྒྱ་ནག་གི་ཕྱི་སྐྱོད་ལམ་ཡིག་འཁྱེར་ཏེ་ཡོང་ཐུབ་མཁན་ཧ་ཅང་གི་ཉུང་ཉུང་ཞིག་ལས་མེད་པ། བལ་ཡུལ་ནང་དུ་ཡོད་པའི་བོད་མི་སྐྱབས་བཅོལ་བ་ཚོར་བལ་པོའི་གཞུང་གིས་དམ་དྲག་བྱས་ནས། བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་སྲུང་བརྩི་བྱེད་མི་ཆོག་པ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ཡང་མངོན་གསལ་དོད་པོའི་ངང་སྲུང་བརྩི་བྱེད་རྒྱུར་དམ་དྲག་བྱེད་བཞིན་ཡོད་པ་རེད། རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་སྤོལ་འགྲན་བསྡུར་ཐེངས་29པ་དེ་རྒྱ་གར་ལྷོ་ཕྱོགས་ཧོན་སུར་རབ་རྒྱས་གླིང་བོད་མིའི་གཞིས་ཆགས་སུ་འཚོགས་གནང་སྟེ། རྩེད་འགྲན་འདི་ཡི་ནང་བོད་པའི་རྐང་རྩེད་སྤོ་ལོའི་རྩེད་འགྲན་པའི་རུ་ཁག་16གིས་མཉམ་ཞུགས་གནང་ཡོད་ཅིང་། བདུན་ཕྲག་གཉིས་ཙམ་གྱི་རིང་རུ་ཁག་ཕན་ཚུན་དབར་འགྲན་བསྡུར་གནང་པའི་མཐའ་མར། འགྲན་བསྡུར་དེའི་ཁྲོད་མོན་གྷོ་འདོད་རྒུ་གླིང་རུ་ཁག་དང་རྡ་ས་ཆིག་སྒྲིལ་རུ་ཁག་དབར་འགྲན་བསྡུར་གནང་རྒྱུ་བྱས་ཀྱང་། རྡ་ས་ཆིག་སྒྲིལ་རུ་ཁག་གི་རྩེད་འགྲན་པ་གཅིག་ལ་བོད་མིའི་དང་བླངས་དཔྱ་ཁྲལ་ལག་དེབ་ཆ་རྐྱེན་དེབ་སྐྱེལ་བྱས་པ་དེ་དངོས་འབྲེལ་ཡིན་མིན་ཐད་རྙོག་གླེང་བྱུང་བའི་རྐྱེན་གྱིས་རྩེད་འགྲན་མཐའ་མ་དེ་མཇུག་སྐྱོང་མ་ཐུབ་པར་བྱུང་འདུག་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་ལྷོ་ཕྱོགས་ཧོན་སུར་རབ་རྒྱས་གླིང་གཞིས་ཆགས་ཀྱི་ནང་རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་29པའི་མཐའ་མའི་འགྲན་བསྡུར་དེ་ཕྱི་ཚེས་28ཉིན་རྡ་ས་ཆིག་སྒྲིལ་རུ་ཁག་དང་མོན་གྷོ་འདོད་རྒུ་གླིང་རུ་ཁག་གཉིས་བར་འགྲན་བསྡུར་གནང་རྒྱུ་བྱས་ཀྱང་། རྡ་ས་ཆིག་སྒྲིལ་རུ་ཁག་གི་ནང་རྩེད་འགྲན་པ་གཅིག་ལ་ཆ་རྐྱེན་གཙོ་བོ་དང་བླངས་དཔྱ་ཁྲལ་ལག་དེབ་ཡོད་པ་དེ་དངོས་བདེན་ཡིན་མིན་རྙོག་གླེང་བྱུང་བའི་རྐྱེན་གྱིས། ཉིན་གཉིས་རིང་རྩེད་འགྲན་དེ་མཇུག་སྐྱོང་མ་ཐུབ་པར་དེ་མུར་ལུས་ཡོད་པ་རེད་ལ། རྙོག་གླེང་དེ་ཞུ་གཏུག་གནང་མཁན་དེ་ནི་གོ་ལ་ཐ་ལའི་རུ་ཁག་ཡིན་ཞིང་། རུ་ཁག་དེའི་ཚོགས་གཙོ་བསོད་ནམས་རྒྱ་མཚོ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བའི་ནང་། གཙོ་བོ་རྡ་ས་ཆིག་སྒྲིལ་རུ་ཁག་གིས་སྒོ་ར་བའི་དཔྱ་ཁྲལ་ལག་དེབ་ནང་ལོ་33འཁོད་པ་ནང་བཞིན་གྱི་མཐོང་རྒྱུ་མེད་པའི་དོགས་གཞིའི་འོག་ཕྱི་ཚེས་27ཉིན་གོ་ལ་ཐ་ལའི་རུ་ཁག་ནས་གོང་ཞུས་རྩེད་འགྲན་པ་དེ་གནས་ཡུལ་བལ་ཡུལ་དུ་ཡོད་པའི་འབྲེལ་ཡོད་ངོ་ཤེས་པ་ཞིག་ལ། དྲི་རྩད་བྱ་རྒྱུ་མངགས་སྐབས་དཔྱ་ཁྲལ་ལག་དེབ་དེ་རྡ་སའི་རྩེད་འགྲན་པའི་སྒོ་ར་བ་དེ་མ་ཡིན་པ་ཤེས་རྟོགས་བྱུང་བ་མ་ཟད། ད་དུང་འབྲེལ་ཡོད་མི་དེ་ཁ་པར་ཨང་གྲངས་རག་པ་གཞིར་བཟུང་གིས་འབྲེལ་བ་བྱེད་སྐབས། སྒོ་ར་བའི་ལག་དེབ་དེ་ཁོང་གི་ཡིན་པ་བརྗོད་དེ་གྲོགས་པོ་ནང་ཁུལ་ལ་གཡར་བ་བཞིན་པའི་བརྗོད་པ་ལྟར། ལག་དེབ་དེ་འདྲ་བཤུས་བཏང་སྐབས་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ལ་ཡོད་པའི་ལག་དེབ་དེ་དང་གཅིག་མཚུངས་ཤིག་ཡིན་དུས། བོད་རྒྱལ་ཡོངས་རྩེད་རིགས་ཚོགས་པར་ཞུ་གཏུག་བྱེད་སྐབས། ཁོང་རྣམ་པས་ལག་དེབ་དེའི་བདག་པོ་དང་འབྲེལ་ཡོད་མི་ཚོ་དང་མཉམ་དུ་བརྙན་ལམ་བརྒྱུད། ཞིབ་འཇུག་བྱ་ཐབས་བྱེད་སྐབས་ལག་དེབ་དེའི་བདག་པོ་དང་བརྙན་ལམ་བརྒྱུད་འབྲེལ་མཐུད་མ་བྱུང་ཡང་། རྡ་སའི་སྒོ་ར་བའི་ནང་མི་སྤུན་མཆེད་ཞིག་དང་འབྲེལ་མཐུད་བྱུང་སྟེ་དཔྱ་ཁྲལ་ལག་དེབ་དེ་སྒོ་ར་བའི་ཁྱིམ་དུ་སྐྱེལ་དགོས་བྱུང་བའི་གནས་སྟངས་ཤིག་ཆགས་ཡོད་སྐོར། ཚོགས་གཙོ་བསོད་ནམས་རྒྱ་མཚོ་ལགས་ཀྱིས་འགྲེལ་བརྗོད་དང་སྦྲགས། དོ་བདག་སྒོ་ར་བའི་དཔྱ་ཁྲལ་ལག་དེབ་དེ་ཕྱིར་བསྡུ་བྱ་རྒྱུར། ཁོང་གི་ངོ་སྤྲོད་ལག་དེབ་ཞིག་དགོས་པའི་ཞུ་སྐུལ་གནང་ཡོད་པ་རེད་འདུག། ཆུ་ཚོད་1ནང་ལོགས་སྐུ་ཞིག་ཁོ་རང་ཚོ་གི་ID proof ཞིག་སྤྲད་དང་ང་ཚོ་འདི་ཐག་ཆོད་ཀྱི་རེད། གཞན་པ་ཉི་མ་གཉིས་གསུམ་འགོར་ཡས་ཀྱི་ང་ཚོ་ལ་འདི་མེད་ལབ་ཡིན། ཨ་ནི་འདི་བྱེད་དུས་ཁོ་ཚོ་གི་ད་རེས་ག་ལ་ལབ་ན་བྱང་ཆུབ་ཀྱི། ཁྱོད་རང་གཉིས་ཐག་ཆོད་རེད། ཁྱོད་རང་གཉིས་རྩེས། ཡིན་ནའི་ང་ཚོ་འགོ་ནས་ཞིབ་འཇུག་བྱེད་ཀྱི་ཡིན། གལ་སྲིད་རྡ་རམ་ས་ལ་འགྲིག་ཡོད་ན་ཨ་ནི་འདི་ཡང་འགོ་ནས་ཞིག་དེ་ང་ཚོ་འདི་འགྲིག་མ་རེད་ལབ་ཡིན། ག་ལབ་ན། ཐ་མ་ཐག་མ་ཆོད་ཉིན་ང་ཚོ་རྩེད་མོ་རྩེ་ལབ་ན་གཅིག་པ་གཅིག་རྐྱང་རེད། འདི་ཉིད་ལ་རྡ་རམ་ས་ལ་དང་མོན་གྷོ་རྩེས། ང་ཚོ་རྗེས་ལ་ཞིབ་འཇུག་བྱེད་ཀྱི་ལབ། འོ་འདི་གཅིག་པ་ཆགས་སོང་། ཞིབ་འཇུག་ཐག་མ་ཆོད་བར་དུ་ང་ཚོ་རྩེ་གི་མེད་ལབ་ཡིན་པ། ཁོ་ཚོ་ལབ་ན་ཐག་ཆོད་ཡོད་མ་རེད་ཟེར། ཁོ་ཚོ་དང་པོ་ག་རེ་གསུངས་ལབ་ན་གཙོ་བོ་གལ་ཆེ་ཤོས་དེ། ཉི་མ་ད་རེས་ཆུ་ཚོད་12པ་དང་སྒུག་དང་། ཆུ་ཚོད་12། གང་ཡིན་ཟེར་ན་ནང་སྲིད་ནས་ང་ཚོ་གིས་འབྲེལ་བ་བྱེད་ཡིན། ནང་སྲིད་ནས་ལན་སླེབས་ཀྱི་རེད། ནང་སྲིད་འདི་མཐའ་མ་ཐག་ཆོད་རེད། ཁོང་ཚོ་གིས་དྲང་པོ་དྲང་བཞག་བྱེད་ཀྱི་རེད། མཐའ་མ་ཡིན་ལབ་རེད། ད་ལྟའི་ང་ཚོ་ནང་སང་ཉིན་སྒུག་མ་ད་རེས་རང་ལབ་དུས་ལབ་དུས་ལགས་མཐའ་མ་དེ་ལ་ད་འགྲོ་རེད། ད་རེས་ང་ཚོ་འབྲེལ་བ་བྱེད་ཆུ་ཚོད་12ཀྱི་དེ་སླེབས་དུས་ཁོ་གང་གསུངས་ལབ་ན་ནང་སྲིད་ཀྱིས་གང་བྱེད་ཐུབ་མི་འདུག་འོས་ཁག་པོ་འདུག་ཉི་མ་ད་དུང་གཉིས་གསུམ་ཞིག་འགོར་ཡ་རེད། ཨ་ནི་ཨེ་འདྲ་གསུངས་སོང་ཁོ་རང་ཚོས། དེ་འདྲས་ན་ང་ཚོ་རྗེས་ལ་རྩེ་ནས་འགྲིག་འདུག་བ་ལས། ཚང་མ་ཐག་ཆོད་ནས་སུ་ནོར་འཁྲུལ་འདུག་སུ་ནོར་འཁྲུལ་མ་ཐག་ཆོད་ཁོ་ཚོ་ཉན་མི་འདུག་ཁྱེད་རང་གཉིས་རྩེས། རྡ་རམ་ས་ལ་རྒྱབ་ལོགས་འགྲོ་ས་སོང་། ཨ་ནི་ང་ཚོས་ལབ་ན་ཡང་ན་བཀའ་བློན་སི་ཊེ་ཊི་མེན་ཊི་ཅིག་ང་རང་ཚོ་ཐག་མ་ཐག་ཆོད། ད་ནམ་རྡ་རམ་ས་ལ་ནོར་འཁྲུལ་ཤོར་ཤག་དེ་ཨེ་འདྲས་དེ་བཞིན་ཌིས་ཀོ་ལི་ཕའི་ཆགས་རེད། བྱས་ཙང་ཁོ་རང་གཉིས་སླེབས་རེད། ཨ་ནི་ཁོ་རང་གཉིས་རྩེ་རྒྱུ་དེ་རྒྱུ་འབྲས་ག་རེ་ཡིན་ནའི་འདི་མཐའ་མ་རེད། རྗེས་ལ་གང་ཞིབ་འཇུག་མེད་ཟེར་ན། འདི་ཁོང་ཚོས་འགན་ལེན་འཁྱེར་དགོས་མ་ལབ་ཐུབ་མེད། དེ་མཚུངས་རྡ་ས་གཅིག་སྒྲིལ་ཚོགས་པའི་རུ་ཁག་གི་དོ་དམ་པ་སྐལ་བཟང་རིན་ཆེན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་དོན་བྱས་ན། བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་རྡ་ས་རྩེད་འགྲན་པའི་སྒོ་ར་བའི་དཔྱ་ཁྲལ་ལག་དེབ་ལ་སོགས་པ་དགོས་མཁོའི་ཡིག་ཆ་ཁག་ཕུལ་བ་གཞིར་བཟུང་གིས། ཕྱི་ཚེས་29ཉིན་གྱི་ཉིན་གུང་བོད་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་ནས་རྡ་ས་རྩེད་འགྲན་པའི་རུ་ཁག་ལ་ནག་ཉེས་མེད་པར་གཙང་སེལ་ཡིན་པའི་ཡི་གེ་འབྱོར་ཡོད་པ་སོགས་ཀྱི་འགྲེལ་བརྗོད་གནང་བྱུང་། ཤོག་གུ་འདི་ནང་ལ་ང་ཚོ་ག་རེ་བྲིས་ཡོད་ན་རྡ་རམ་ས་ལ་ཁོ་རང་ཚོ་ལ་ནོར་འཁྲུལ་ཅི་མི་འདུག་ད། ཚང་མ་བོད་པ་གཙང་མ་གཙང་རྐྱང་རེད་ཤག་ཟེར་བ། ད་རིང་འདི་ལ་ཁོང་ཚོ་རྩེ་མ་ཐུབ་པའི་རྒྱུ་མཚན་ག་རེ་མི་མང་གིས་ད་དེ་འདྲས་ཅིག་དཀའ་ངལ་འོག་ལ་ཁོང་ཚོ་རྩེ་ཐུབ་མ་སོང་ཟེར། ད་ཁོང་ཚོ་མི་མང་གིས་རྩེ་བཅུག་མི་འདུག་ཟེར། ད་འདི་ཁོང་ཚོ་གིས་འོ་འདི་འདྲས་བྱས་ནས་ཁོང་ཚོ་རྩེ་ཡོད་མ་རེད་ཟེར་བ། འོ་འདི་འདྲས་བྱས་ནས་ཨ་ནི་ང་ཚོ་ལ་ཁོང་ཚོ་གིས་མ་འདི་སླེབས་དུས་ཙམ་པ་ལ་ང་རང་སྤོབས་པ་ངོས་ནས་ད་ག་རང་འདི་བར་དུ་མཐའ་མའི་རྒྱལ་ཁ་བར་དུ་སླེབས་ལ་ང་ཚོ་དཔེ་དཀའ་ལས་བརྒྱབ་ནས་སླེབས་རེད་བ། འདི་བར་དུ་ད་མཐའ་མའི་རྒྱལ་ཁ་དེ་རྩེ་མ་རག་དུས། བློ་ད་དཔེ་ཕངས་པོ་ཡོད་རེད་ང་ཚོ། ང་ཚོ་ལས་ཕངས་པ་སྙིང་རྗེ། ང་འདི་ལས་སེམས་སྐྱོ་བ་ཅིག་ལ་ཧོན་སུར་ཁོ་རང་ཚོ་གཞིས་ཆགས་ད་ག་དཀའ་ལས་མང་པོ་བརྒྱབ་ཡོད་རེད། ཊིམ་16ལ་ད་ག་གྲ་སྒྲིག་བྱས་ཡོད་རེད། ཁ་ལག་ཞལ་ལག་ཚང་མ་གྲ་སྒྲིག་བྱས་ཡོད་རེད། ཉལ་ས་ཚང་མ་གྲ་སྒྲིག་བྱས་ཡོད། འདི་ཚང་མ་ད་མཐའ་མའི་འབྲས་བུ་འདི་ཆ་ཚང་བ་ཞིག་འགྲུབ་མ་ཐུབ་ན་ཁོ་ཚོ་བློ་ག་ཚོད་ཕངས་པ་རེད། ད་དེ་ལ་དཀོན་མཆོག་གསུམ་དཔེ་སེམས་པ་སྐྱོ་བོ་འདུག་ང་ཚོ་ད་ཡིན་ད་ཡིན་དང་པོ་སྐད་ཆ་ག་རེ་མོ་ག་རེ་བཤད་ནས་དཔེ་ངུས་ནས་བཤད་དགོས་ཀྱི་འདུག་སོ་སོ། ལགས་རེད། སྐལ་བཟང་ཚེ་རིང་ལགས། ཨ་ནི་རྣམ་པ་ཚོ་ད་ལྟ་དོ་བདག་རྩེད་འགྲན་པ་དེ་དཔྱ་ཁྲལ་ལག་དེབ་དེ་ཁོ་རང་རང་གི་རེད་པས། ག་འདྲས་རེད། རྣམ་པ་ཚོ་ཁུངས་སྐྱེལ་འདྲ་ཅིག་ག་འདྲས་གནང་ཡོད་རེད། ད་ང་གི་ག་བྱས་ཡོད་རེད་ལབ་ན། ཁོ་རང་གི་ད་ལྟ་རྙོག་དྲ་བྱུང་ས་ཅིག་ཡོད་རེད་བ། ཁོ་རང་གི་ད་ཉིན་ང་ཚོ་གི་ད་2023ལ་ཁོ་རང་མ་གི་ནེ་པཱལ་གི་སྟག་རྩེ་ཊིམ་ནང་ལ་ཁོ་རང་རྩེད་འདུག་བ། ཡང་འདི་ག་རླུང་འཕྲིན་ཁང་ནས་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་འགན་འཛིན་ཟུར་པ་བསྟན་འཛིན་རིན་ཆེན་ལགས་དང་འགན་འཛིན་གསར་པ་བྱང་ཆུབ་རྒྱལ་མཚན་ལགས་རྣམ་གཉིས་ལ། ཉིན་གཉིས་བསྟུད་མར་རྩེད་འགྲན་དེ་གླེང་རྙོག་དང་འབྲེལ་བའི་སྐོར་བཀའ་འདྲི་ཞུ་ཐབས་ཞུས་ཀྱང་། ནར་འགྱངས་ཀྱིས་བཅར་འདྲི་དང་ལེན་གནང་མ་བྱུང་ཡང་། བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་བརྙན་འཕྲིན་ཚན་པར་བྱང་ཆུབ་རྒྱལ་མཚན་ལགས་ཀྱིས་འགྲེལ་བརྗོད་གནང་བར་གཞིགས་ན། རྡ་སའི་རྩེད་འགྲན་པའི་སྒོ་ར་བ་བསྟན་འཛིན་ཆོས་ལྡན་ལགས་ཀྱི་དཔྱ་ཁྲལ་ལག་དེབ་དེ་ཁོ་རང་མིན་དུས། རྩེད་འགྲན་གྱི་སྒྲིག་གཞི་གཞིར་བཟུང་གིས་མཐའ་མའི་འགྲན་བསྡུར་དེ་འདི་ཚེས་30ཉིན། གོ་ལ་ཐ་ལའི་རུ་ཁག་དང་མོན་གྷོ་འདོད་རྒུ་གླིང་རུ་ཁག་གཉིས་དབར་རྩེད་འགྲན་གནང་གི་ཡོད་པའི་འགྲེལ་བརྗོད་གནང་ཡོད་པ་རེད། ད་ང་ཚོ་གིས་ཁ་སང་ཞིབ་འཇུག་བྱས་ནས་དུས་ཚོད་ཉུང་དྲགས་བྱས། ང་ཚོ་གི་ཞིབ་འཇུག་འདི་དུས་ཚོད་ཏག་ཏག་ཅིག་ལ་ཚར་མ་སོང་ར། དེ་སོང་ཙང་ད་ལྟ་བར་དུ་ལྷག་སོང་། ད་ང་ཚོ་གི་ཞིབ་འཇུག་འདི་ད་ད་ལྟ་ཐག་ཆོད་སོང་། ད་ང་ཚོ་གི་ཐག་ཆོད་པ་འདི་ག་རེ་ཡིན་ལབ་ན། རྡ་ས་ཡུ་ནའི་ཊེཌ་གི་གོལ་ཀི་པར་བསྟན་འཛིན་ཆོས་ལྡན་ཁོ་རང་གི་རང་བཙན་ལག་དེབ་འདི་ཁོ་རང་གི་མ་ཡིན་པ་གཏན་འཁེལ་སོང་། འདི་སོང་ཙང་རྡ་ས་ཡུ་ནའི་ཊེཌ་false document submission བྱས་པ་སོང་ཙང་གོ་ལ་ཐ་ལ་འདི་ཨ་ནི་ཕའི་ནལ་ལིསི་ཆགས་ཀྱི་རེད། གོ་ལ་ཐ་ལ་དང་མོན་གྷོ་འདི་ཕའི་ནལ་ལིསི་རེད། འདི་ང་ཚོ་སང་ཉིན་གང་མགྱོགས་མགྱོགས་བཙལ་ཡས་ཀྱི་གོ་སྒྲིག་ཞུ་གི་ཡིན། ཨ་ནི་ད་ལྟ་false document submission འདི་ནང་ལོགས་ལ་ཆ་ང་ཚོ་གི་ཡིག་ཆ་ནང་ལ་གལ་སྲིད་false document submission བྱས་ཡོད་ན། འདི་ནང་ལ་ག་རེ་ཡོད་རེད་ཟེར་ན། ལོ་གཉིས་བེན་བྱས་ཊིམ་འདི། འདི་མཉམ་དུ་པི་ལེ་ཡར་ལོ་གཅིག་བེན་ཡིན་ལབ་ནས་འོ་འདི་ཡོད་རེད། རྒྱ་གར་ལྷོ་ཕྱོགས་ཧོན་སུར་རབ་རྒྱས་གླིང་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པར་གསན་གཟིགས་གནང་རོགས་གནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་སྤྱི་ལོ་2018ལོ་གི་ཟླ་བ་9པ་གི་ཚེས་པ་23གི་ཉི་མ་༸གོང་ས་མཆོག་གིས་སུད་སི་གི་བོད་རིགས་མི་མང་ཚོ་ལ་བཀའ་སློབ་གནང་བ་གི་ནང་། སྤྱི་ལོ་1979 གི་ལོ་ནས་རྒྱ་བོད་ཀྱི་བར་འབྲེལ་བ་བྱུང་སྟེ། བོད་ཕྱི་ནང་གཉིས་ཀ་གི་བར་ཕན་ཚུན་འགྲོ་འོང་བྱུང་བ་དེ་ལ་བརྟེན་ནས་དགེ་མཚན་ཆེན་པོ་བྱུང་ཡོད་པ་གི་སྐོར་བཀའ་སློབ་འདི་འདྲ་ཟིག་ཕེབས་ཡོད་གི། བྱས་ནས་ཨེ་ནི་78ཀྱི་ལོ་མཇུག་དེ་ཏེང་ཞའོ་ཕིང་གིས་རྒྱ་ལོ་དོན་གྲུབ་ལ་ཡ་ལན་ཞིག་སྤྲད་ནས། ཏེང་ཞའོ་ཕིང་གིས་རྒྱ་ལོ་དོན་གྲུབ་ཐུག་དགོས་ཡོད་ལན་ཞིག་འབྱོར་ཤག་དེ་དུས་ང་ཀཱན་པུར་ཟེར་རྒྱ་གར་གྱི་གྲོང་ཁྱེར་ཞིག་ལ་ང་སླེབས་ཏེ་ཡོད། དེ་དུས་རྒྱ་ལོ་དོན་གྲུབ་ཆེད་མངགས་སླེབས་བྱུང་། ད་ཕི་ནས་རྒྱ་ནག་གཞུང་གིས་ཀང་ད་དེ་དུས་ཏེང་ཞའོ་ཕིང་ཡོད། ཏེང་ཞའོ་ཕིང་རེད། ཏེང་ཞའོ་ཕིང་གིས་རྒྱ་ལོ་དོན་གྲུབ་ཐུག་དགོས་ཡོད་ཟེར་ནས་དེ་འདྲས་ཀྱི་ལན་ཞིག་འབྱོར་འདུག་ག་རེ་བྱ་བ་རེད་ཟེར། འགྲོ་རྐྱང་བྱེད་ཟེར་བ་ཡིན། ང་ཚོ་74ལོ་ནས་ཨེ་ནི་རང་བཙན་མི་རྩོད་ཡ་ང་ཚོ་ཐག་བཅད་ཚར་རེད། ད་པེ་ཅིང་ཡ་འགྲོ་ཡ་གོ་སྐབས་རག་ན་འགྲོ་རྐྱང་བྱེད་ཟེར་ལབ་ཡིན། ཨེ་ནི་རྒྱ་ལོ་དོན་གྲུབ་ཕ་གིར་ཕྱིན་པ་རེད། དེ་ནས་79འི་ལོ་དེ་ཡིན་པ་ཡོད། དེ་དུས་འོ་ཏེང་ཞའོ་ཕིང་རེད། རེད། ད་ཁྲོ་ཁྲོ་ཞིག་ཏེང་ཞའོ་ཕིང་ཐུག་ནས་ཨེ་ནི་ཏེང་ཞའོ་ཕིང་གིས་རང་བཙན་རྩོད་ཡ་ཡོད་མ་རེད། གཞན་ག་རེ་ཡིན་ནའི་ང་ཚོ་སྐད་བཤད་ཆོག་གི་རེད་ཟེར་ནས་འདུག་ཟེར་ནས་ལབ་པ་རེད། ཨེ་ནི་ང་ཚོས་དེ་དབུ་མའི་ལམ་ཟེར་དེ་དེ་ཁོ་ཏག་ཏག་འགྲིག་མི་འདུག་བ། འདུག་བྱས་ནས་ཨེ་འདི་ནས་ད་ག་ད་བོད་ལ་ཡ་ལྟ་སྐོར་འགྲོ་ཡ་དེ་དེ་བྱུང་བ་རེད། ཨ་ཅོག་དེ་གོ་ད་ཨ་ཅོག་དེ་མི་འདུག་གས། ཝེ་ཨ་ཅོག་དེ་གོ་ཡ། ཨེ་ནི་བོད་ལ་ཡ་ལྟ་སྐོར་འགྲོ་ཡ་དེ་བྱུང་བ་རེད། ང་ད་བོད་ལ་ལྟ་སྐོར་ད་ཐེངས་མ་ཁ་ཤས་ཕྱིན་པ་རེད། བྱས་ནས་བོད་ལ་ལྟ་སྐོར་འགྲོ་ཡ་དེ་གི་ད་ཨེ་ནི་ཏེང་ཞའོ་ཕིང་ཐུག་ནས་ཨེ་ནི་ག་ད་བོད་ནས་ཚུར་གཉེན་འཕྲད་དང་སློབ་སྦྱོང་དེ་འདྲ་ལ་ཚུར་ཡོང་མཁན་ཡང་རྒྱ་གར་ནས་ཕར་འགྲོ་ཡ་དེ་གི་དེ་ཨེ་ནི་གོ་སྐབས་དེ་བྱུང་བ་རེད། དེའི་ང་ཚོ་ཕྱི་ནང་གི་འབྲེལ་བ་དེ་བྱུང་ནས་དགེ་མཚན་ཞེ་དྲག་བྱུང་ཡོད་ད། ང་ཚོས་ཡིན་ནའི་བོད་ནང་གི་རྒྱ་ཆེ་མི་མང་དེའི་རིགས་སེམས་ཤུགས་ག་འདྲ་བྱེད་མིན་དེའི་རིགས་ང་ཚོ་ཚུར་ཤེས། བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་དེའི་རིགས་ད་རྒྱ་གར་ནང་ལ་ག་འདྲ་བྱེད་ན་བསམ་ནས་ཅིག་བསྡད་བསྡད་དེ། ད་ང་ཚོ་རྒྱ་གར་ནང་ལོགས་ལ་ཅིག་སྒྲིག་འཛུགས་སློབ་གྲྭ་ཁག་གདན་ས་ཁག་ག་འདྲ་ག་འདྲ་ཞིག་ཡོད་པ་དེ་ཡོད་དེ་ཕར་འགྲེལ་བཤད་རྒྱག་ཡག་གི་གོ་སྐབས་ཅིག་སླེབས་ཡོང་དུས། བོད་གཞིས་ལུས་རྒྱ་ཆེ་མི་མང་གིས་ གཅིག་གི་བསམ་བློའི་ནང་ལ་བློ་བདེ་པོ་རུ་ཆགས་བྱས། གང་ལྟར་ང་ཚོ་ཨེ་ནི་བོད་ནས་ཚུར་སློབ་གཉེར་རེ་སྟོང་ཕྲག་ཁ་ཤས་ཤིག་སླེབས་ཡོད་རེད། སློབ་གྲྭ་ཕྲུ་གུ་དེ་འདྲའི་སྟོང་ཕྲག་ཁ་ཤས་ཤིག་སླེབས་ཡོད་རེད། ཨེ་ནི་ཕར་གཉེན་འཕྲད་འགྲོ་ཡ་མང་པོ་བྱུང་ཡོད་རེད། བྱས་ནས་ད་གང་ལྟར་ང་ཚོ་དཔེ་ཕྱི་མཚམས་ནང་མཚམས་ལ་བཅད་ནས་བཞག་ནས་དགོས་པ་གང་ཡང་མི་འདུག་ག་ད་སྨོན་ལམ་རྒྱབ་བསྡད་མ་གཏོགས་གང་ཡང་མི་འདུག་ག་ད་གཞུག་གུ་དངོས་སུ་ཅིག་ཕར་འགྲོ་ཚུར་ཡོང་བྱེད་ཡ་རོ་དེ་འདྲ་ཞིག་གི་འགོ་ཚུགས་ཡོང་དུས་དེ་དགེ་མཚན་ཞེ་དྲག་བྱུང་སོང་། རྣམ་པ་ཚོ་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས། བཀྲ་ཤིས་བདེ་ལེགས།